དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ་བཀྲ་ཤིས་བདེ་ལེགས། རིག་ཚན་འདྲ་མིན་ནང་བོད་ཡིག་བེད་སྤྱོད་འབད་བརྩོན་བྱེད་དགོས། ང་ཚོའི་མི་ཐོག་འདི་འཛམ་གླིང་ཕྱི་ནང་གང་སར་འབྲེལ་བ་བྱེད་པའི་དུས་ཚོད་ཅིག་ཆགས་ཡོད། ལྷག་པར་དུ་བོད་ལུང་པའི་ནང་ལ་སོ་སོའི་ཤེས་རིག་རྩ་མེད་དུ་འགྲོ་བའི་དུས་ཚོད་ཅིག་ལ་སླེབས་ཡོད་དུས། ང་རང་ཚོས་བོད་ཡིག་ཕྱུག་པོ་དང་དྭངས་པོ་ཞིག་བཟོ་རྒྱུ་ཧ་ཅང་གལ་ཆེན་པོ་འདུག་སློབ་གྲྭའི་ནང་བོད་ཡིག་གཙོ་བོར་བསླབས་པ་ཚོས་སློབ་གྲྭ་ཐོན་ནས་ལས་རིགས་སྡེ་ཚན་ཞིག་གི་ནང་དུ་སླེབས་དུས་བསླབས་པའི་ཡི་གེ་དེ་མ་འདང་བ་ཆགས། དཔེར་ན། མོ་ཊ་བཟོ་བཅོས་རྒྱག་ས་ཞིག་ལ་སླེབས་པ་ཡིན་ན། རྒྱ་མིའི་མིང་ཚིག་བེད་སྤྱོད་བྱེད་ཀྱི་ཡོད་པ་མ་གཏོགས། ང་ཚོའི་བོད་པའི་མིང་ཚིག་ཆ་ཚང་ཞིག་ད་ལྟ་ཆགས་ཐུབ་མེད། བྱས་ཙང་། རྒྱ་ཡིག་མི་ཤེས་པའི་མི་དེར་དཀའ་ངལ་འཕྲད་ཀྱི་ཡོད་པ་རེད། ང་ཚོ་འདིར་རྒྱ་གར་ལ་ཡོད་པ་ཚོ་ཡང་དེ་དེ་བཞིན་བྱས་ནས། བོད་ཡིག་ཨང་ཀི་དང་པོ་ཞིག་ཡོད་པ་ཡིན་ན་ཡང་། ལས་རིགས་གཞན་དག་ཅིག་དང་འཕྲད་དུས། བོད་ཡིག་གི་མིང་ཚིག་ཚད་ལོངས་པའི་ཡར་རྒྱས་ཕྱིན་མ་ཐུབ་པའི་དབང་གིས། བོད་ཡིག་གིས་མ་འདང་བ་ཆགས་ཡོང་གི་འདུག་འདི་ནི་དེ་སྔ་ནས་མ་བྱུང་བ་ཡིན་པས་ད་བྱེད་ཐབས་ཡོད་པ་མ་རེད་ཅེས་དེ་མུར་བརྗོད་རྒྱུའི་གནད་དོན་ཞིག་རྩ་བ་ནས་མ་རེད། ད་ལྟ་ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་བོད་སྐད་ཆ་ཚང་བཏང་བ་འདི། སྔར་བོད་སྐད་བྱུང་བའི་ཉིན་མོ་དེ་ག་ནས་ནང་པའི་སྐད་དེ་ཐོག་ལ་འདང་བ་དེ་འདྲ་ཞིག་མ་རེད། དེ་མི་ཐོག་ནས་མི་ཐོག་ལེགས་སྦྱར་གྱི་སྐད་ཡོང་གིན་ཡོང་གིན་ལ་བོད་སྐད་ཀྱི་མིང་ཚིག་གསར་པ་བཟོ་གིན་བཟོ་གིན་ཕྱིན་ནས་མཇུག་ཏུ་གཏན་འབེབས་ཆགས་ཡོང་དུས། ལེགས་སྦྱར་གྱི་སྐད་བེད་སྤྱོད་བྱེད་མ་དགོས་པར་ང་ཚོ་བོད་སྐད་ཁོ་ནའི་ཐོག་ནས་ནང་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཤེས་ཐུབ་པ་དེ་བྱུང་བ་རེད། དེ་དེ་བཞིན་བྱས་ནས་དེང་སང་ཤེས་བྱའི་རྣམ་གྲངས་འདྲ་མི་འདྲ་མང་པོ་ཡོད་པའི་རིག་གནས་གསར་པ་དེ་ཚོའི་ནང་ལ་ང་རང་ཚོས་བོད་ཡིག་བེད་སྤྱོད་བྱས་ཏེ་ཡར་རྒྱས་གཏོང་རྒྱུ་གལ་ཆེན་པོ་འདུག་སྔོན་མ་ཕལ་ཆེར་62ཙམ་ལ་ང་ཚོའི་ཤེས་རིག་གི་ཚོགས་འདུ་དང་པོ་དེ་ཚོགས་པའི་སྐབས་ལ་སྐད་ཆ་བྱུང་། ང་ཚོས་ངེས་པར་དུ་བོད་ཡིག་བེད་སྤྱོད་བྱེད་དགོས་ཀྱི་འདུག་སློབ་ཚན་ཚང་མ་བོད་ཡིག་བརྒྱུད་ནས་བསླབ་རྒྱུ་ཞིག་བཟོ་དགོས་ཀྱི་འདུག་ཅེས་བཤད་ཡོད། ཡིན་ནའང་ལམ་སང་ལག་ལེན་འཁེལ་མ་ཐུབ་པ་རེད། དེ་དུས་སྐད་ཆ་བྱུང་དུས་ལམ་སེང་སློབ་ཚན་ཆ་ཚང་ཞིག་ཡོང་གི་མ་རེད་དེ། དཔེར་ན། སང་གནངས་འཛིན་གྲྭའི་ནང་བསླབ་རྒྱུའི་དོན་དག་དེ་རྣམས་དོ་དགོང་སང་དགོང་ལམ་སང་ལམ་སེང་བོད་ཡིག་ཏུ་བསྒྱུར་ནས་སྣུམ་པར་ཞིག་ལས་མ་བྱུང་རུང་བརྒྱབ་སྟེ་ཕྱིན་པ་ཡིན་ན། རིམ་པས་རིམ་པས་བོད་སྐད་ཆ་ཚང་ཤེས་ཐུབ་པ་ཞིག་ཡོང་གི་རེད། ཉི་མ་དང་པོ་ཁོ་རང་ནས་ལམ་སེང་སྤུས་དག་པོ་ཞིག་དགོས་པའི་རེ་བ་བརྒྱབ་སྟེ་སྤུས་དག་ཤོས་དེ་མ་གྲུབ་པའི་བར་ལ་སྒུག་བསྡད་པ་ཡིན་ན། རྦད་དེ་རྒྱང་ནས་རྗེས་ལུས་ཐེབས་རྒྱུའི་ཉེན་ཁ་ཡོད་པ་རེད། ཅེས་སྐད་ཆ་བྱུང་། ད་ཕལ་ཆེར་དེ་འདྲའི་བཟོ་ཆགས་འདུག་མི་ཡི་ལུང་པར་སླེབས་ནས་ལོ་26འགྲོ་གི་ཡོད་པ་རེད། སློབ་ཚན་མང་པོ་ཞིག་གི་ནང་ལ་བོད་སྐད་ཀྱི་ཐོག་ནས་བསླབ་རྒྱུའི་ཡར་རྒྱས་ད་ལྟའང་འགྲོ་ཐུབ་ཀྱི་མི་འདུག་ཐུགས་རྗེ་གནང་།